མ་བྱས་མ་བྱས་རྩོལ་ཞིང་སྒྲུབ་མ་བྱེད། མ་ལྟ་མ་ལྟ་ཡིད་ཀྱིས་ཆོས་མ་ལྟ། མ་སྒོམ་མ་སྒོམ་བློ་ཡིས་ཆོས་མ་སྒོམ། མ་བྱས་མ་བྱས་གསུངས། མ་བྱས་མ་བྱས་རྩོལ་ཞིང་སྒྲུབ་མ་བྱེད། རྩོལ་སྒྲུབ་མ་བྱེད། རྩོལ་སྒྲུབ་རྩོལ་སྒྲུབ་ཟེར་ཏེ་འབད་རྩོལ་ལ་བརྟེན་ནས་ལམ་སྦྱངས་པ། འབད་རྩོལ་ལ་བརྟེན་ནས་སྒོམ་རྒྱག་པ། འབད་རྩོལ་ལ་བརྟེན་ནས་ཉམས་ལེན་ལ་འཇུག་པ། དེ་མ་བྱེད། མ་བྱས་མ་བྱས་རྩོལ་ཞིང་སྒྲུབ་མ་བྱེད། རྩོལ་སྒྲུབ་མེད་པ། རྩོལ་སྒྲུབ་དང་བྲལ་བའི་ངང་ལ་མཉམ་པར་བཞག་དགོས་པ། མ་ལྟ་མ་ལྟ་ཡིད་ཀྱིས་ཆོས་མ་ལྟ། ཡིད་ཞེས་པའི་སྐབས་སུ། སེམས། ཡིད། བློ། གྲུབ་མཐའི་སྐབས་སུ་གཅིག་པ་བཤད་ཀྱི་ཡོད། འོ་ད་ལྟ་འདིའི་སྐབས་སུ་ཡིད་ཞེས་པ་དེ་གཟུང་འཛིན་གྱི་རྣམ་རྟོག་རགས་པ། གཟུང་འཛིན་གྱི་རྣམ་རྟོག་ཕྲ་མོ་དེ་ལ་བཤད་པ་རེད། གཟུང་འཛིན་གྱི་རྣམ་རྟོག་ཕྲ་མོ་དེ་ལ་མ་ལྟ། མ་ལྟ་མ་ལྟ་ཡིད་ཀྱིས་ཆོས་མ་ལྟ། མ་སྒོམ་མ་སྒོམ་བློ་ཡིས་ཆོས་མ་སྒོམ། བློ་ཡིས་ཟེར་བའི་དེ་རེ་དོགས་ཀྱི་བློ་རེད་འདུག་བ། རེ་དོགས་ཀྱི་བློ་ལ་བརྟེན་ནས་སྒོམ་མ་རྒྱག་པ་གསུངས་པ་རེད། མ་བཅོས་མ་བཅོས་ཡུལ་སེམས་བརྒྱད་མ་བཅོས། ལུས། ལྟ་བ། ལྟ་བ་དེ་ལ། མ་ལྟ་མ་ལྟ་ཡིད་ཀྱིས་ཆོས་མ་ལྟ། སྒོམ་པ་དེ་ལ། མ་སྒོམ་མ་སྒོམ་བློ་ཡིས་ཆོས་མ་སྒོམ། སྤྱོད་པ་དེ་ལ། མ་བཅོས་མ་བཅོས། ཡུལ་སེམས་བརྒྱད་མ་བཅོས། ད་ཡང་དེ་དཔེ་ཆ་ཁ་ཤས་ནང་ལ་དའོ་པ་དེ་ཆ་ད་བཅོས་ཡོད་རེད། ཆོས་དབྱིངས་མཛོད། ཡིན་ན་ཡང་མང་ཆེ་བ་ནང་ལ་ས་པ་ད་པ་ཆ་བཅོས་ད་བཅོས་བྲིས་འདུག་བ། མ་བཅོས་མ་བཅོས། ཡུལ་སེམས་བརྒྱད་མ་བཅོས། ཡུལ་གྱི་རྗེས་སུ་སེམས་མ་འགྲོ། འོ་ད། དེ་འདྲ་བོ་རེད། ད་རྟེན་གཞི་མེད་པའི་རིག་པ་བྱང་ཆུབ་ཀྱི་སེམས་འདི་དང་ད་ལྟ་འདིའི་སྐབས་ནས་བཤད་པའི་གདོད་ནས་དག་པ་ཟེར་ཡ་དེ་ས་དང་ཉི་མའི་སྙིང་པོ་འདི། བསྐལ་པ་སྟོང་གིས་མུན་པས་སྒྲིབ་མི་ནུས། དེ་བཞིན་རང་སེམས་སྙིང་པོ་འོད་གསལ་དེ། བསྐལ་པ་འཁོར་བས་སྒྲིབ་པར་མི་ནུས་སོ། འཁོར་བའི་སྐྱོན་གྱིས་སྒྲིབ་མ་མྱོང་བ། གོས་མ་མྱོང་བ། དེ་ད་དོན་དག་ག་རེ་བསྟན་སོང་ཟེར་ན། གདོད་ནས་དག་པ། གདོད་ནས་དག་པ་ཟེར་དེ་ཡེ་ནས་དག་པ། ཀ་ནས་དག་པ། རྫོགས་ཆེན་གྱི་སྐབས་སུ་ཀ་དག་ཟེར་ཡ་དེ་ངོ་བོ་ཀ་ནས་དག་པ། ངོ་བོ་ཡེ་ནས་དག་པ། གཉེན་པོས་ཀྱིས་བཟང་དུ་བཏང་མ་དགོས་པ། གཉེན་པོས་སེམས་ཀྱི་དག་པ་གསར་དུ་སྒྲུབ་མ་དགོས་པ། རང་བཞིན་ཡེ་དག་གཞུང་གི་སྐབས་སུ་རང་བཞིན་རྣམ་དག་ཟེར་ཡ་དེ་གཅིག་པ་རེད། རང་བཞིན་རྣམ་དག་དང་གློ་བུར་བྲལ་དག་གཉིས་བཤད་པ་རེད། མྱང་འདས་མཚན་ཉིད་པ་དེ་གློ་བུར་བྲལ་དག་རེད་མ་གཏོགས་རང་བཞིན་རྣམ་དག་དེ་མྱང་འདས་མཚན་ཉིད་པ་མ་རེད་པ། མྱང་འདས་མཚན་ཉིད་པ་དེ་ལམ་སྦྱངས། ཐོས་བསམ་སྒོམ་པ་བྱས། ཚོགས་བསགས་སྒྲིབ་པ་སྦྱངས་ནས། དེ་ནས་རྣམ་མཁྱེན་མངོན་དུ་བྱས་པའི་གློ་བུར་བྲལ་དག་དེ་མྱང་འདས་མཚན་ཉིད་པ་བཞག་པ་རེད། རང་བཞིན་རྣམ་དག་དེ་སེམས་ཅན་ཐམས་ཅད་ཀྱི་ཁོ་རང་སེམས་ཀྱི་གཤིས་རྒྱུད་དེ་ཡེ་ནས་དག་པ་རེད་ཟེར་ན་དེ་ཙམ་ཞིག་གིས་གོ་ཆོད་ཀྱི་མ་རེད་བ། དེ་འགྲིག་གི་ཡོད་མ་རེད། ཡེ་ནས་དག་པ་ཡིན་ན་ཡང་དག་པ་ཡིན་པ་ལ་ངོ་ཤེས་ནས། དེ་དག་པ་ཡིན་པ་ལ་ངོ་ཤེས། ངོ་འཕྲོད། ཨ་ནི་ལམ་སྦྱངས་ནས། ཨོ་དེ་གློ་བུར་བ་རེད། དྲི་མ་དེ་གློ་བུར་བ་རེད། དེ་རང་བཞིན་གྱིས་གྲུབ་པ་ཡོད་མ་རེད་བསམ་བྱས་ནས་གཉེན་པོ་བསྟེན་ནས་ཐོས་བསམ་སྒོམ་གསུམ་ལ་བརྟེན་ནས་ཤེས་རབ་སྐྱེས་ནས། ཨ་ནི་སྒོམ་པའི་ཤེས་རབ་ཀྱིས་དྲི་མ་ཟད། དྲི་མ་ཟད་ནས་འབྲས་བུ་མངོན་དུ་ཐོབ་པ་དེ་གློ་བུར་བྲལ་དག་རེད། དེ་ཡིན་དུས་མྱ་ངན་ལས་འདས་པ་ངོ་མ་དེ། མྱང་འདས་མཚན་ཉིད་པ་དེ་གློ་བུར་བྲལ་དག་དེ་ཆགས་ཀྱི་འདུག་བ། མ་གཏོགས་རང་བཞིན་རྣམ་དག་དེ་མྱང་འདས་བཏགས་པ་བ་རེད་མ་གཏོགས་མྱང་འདས་མཚན་ཉིད་པ་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་གློ་བུར་བྲལ་དག་དེ་ཡང་རྩ་བ་རང་བཞིན་རྣམ་དག་ཡིན་པ་ལ་བརྟེན་ནས་གློ་བུར་བྲལ་དག་དེ་ཡོང་གི་ཡོད་པ་ཡང་དེ་ཤེས་དགོས་ཀྱི་འདུག་བ། དེ་མེད་ན་ཅིག་གི་གསར་དུ་སྐྱེ་བ་འདྲ་པོ་ཅིག་རྒྱུ་རྐྱེན་ལ་བརྟེན་ནས་འབྲས་བུ་གསར་དུ་སྐྱེས་པ་འདྲ་པོ་ཅིག་གོ་འགྲོ་གི་རེད། དེ་མ་ཡིན་པ་སེམས་ཅན་གྱི་གཤིས་རྒྱུད་དེ་ཡེ་ནས་སྐྱོན་གྱིས་མ་གོས་པ། དྲི་མས་དག་པ། དྲི་མས་མ་གོས་པ་ཡིན་པ་རེད། དེ་ཤེས་ནས་ད་དེ་ལ་གནད་དུ་བསྣུན་ནས་ཐོས་བསམ་སྒོམ་པའི་རྩལ་སྦྱངས་ནས་འབྲས་བུ་ཐོབ་ཡོང་གི་ཡོད་པ་ཡིན་དུས། རྩ་བ་དེ་རང་བཞིན་རྣམ་དག་གི་ནུས་པ་ལ་བརྟེན་ནས་ལམ་སྦྱངས་པས་འབྲས་བུ་གློ་བུར་བྲལ་དག་ཐོབ་པ། དེ་རིམ་པར་ཐུགས་སུ་འགྲོ་ཤེས་དགོས་ཡོད་རེད། འོ་དེ་དེ་ཟེར་འགྲོ། ད་དེ་འདྲ་ཟེར་དཔེ་ཆ་ནང་དེ་འདྲ་གསུངས་ཡོད། ད་དེ་འགྲོ་སྟངས་འདྲ་པོ་དེ་འདྲ་རེད་འདུག་བ། དེ་རེད། དེ་ལ་བརྟེན་ནས་ད་མང་པོ་བསྐོར་བ་ཁ་བ་བསྐལ་པ་འཁོར་བས་སྒྲིབ་པར་མི་ནུས་སོ། ད་ལྟ་མི་ལ་རས་པའི་གིས་ངས་ད་གིན་ཞུས་པ་དེ་རང་སེམས་སངས་རྒྱས་སུ་བློ་ཐག་ཆོད་ཟེར་ཡ་དེ། གཞིའི་སྐབས་ནས་ རང་སེམས་རྣམ་དག་ཡིན་པ། དེ་ལམ་གྱིས་སྦྱང་དགོས་པ། ལམ་སྦྱངས་པས་གཞི་གནས་ཀྱི་ཡོན་ཏན་དེ་མངོན་དུ་གྱུར་པས་འབྲས་བུ་སངས་རྒྱས་སུ་ཐོབ་པ། འོ་དེ་འདྲ་ཟེར་ནས་ཤེས་དགོས་པ་མ་གཏོགས་སྤྱིར་བཏང་ངའི་སེམས་སངས་རྒྱས་རེད་ཐག་ཆོད་སོང་ཟེར་ཡ་དེ་མ་རེད་བ། དེ་ལྟར་ང་ཚོ་གིས་ལབ་ཆོག་ར། ང་ཚོའི་སེམས་དེ་སངས་རྒྱས་རེད་དག་པ་རེད་ཟེར་ནས་ལབ་ཆོག་གི་རེད་དེ། ཡིན་ན་ཡང་དེ་ལམ་སྦྱངས་ནས་གཞི་གནས་ཀྱི་ཡེ་ཤེས་ཟེར་ཡ་དེ་གཞི་ཡི་ཡེ་ཤེས། སེམས་ཅན་གྱི་ཤེས་རྒྱུད་ཀྱི་སྐྱོན་གྱིས་ཡེ་ནས་མ་གོས་པའི་སེམས་ཀྱི་གཤིས་ལུགས་དེ་གཞི་གནས་ཀྱི་ཡེ་ཤེས། དེ་ལམ་སྦྱངས་ནས་གཞི་འབྲས་གཉིས་དབྱེར་མེད་ཆགས་ནས། གཞི་ཡི་ཡེ་ཤེས་སམ་གཞི་ཡི་ཡེ་ཤེས་དེ། འོ་རེད། གཞི་ཡི་ཡེ་ཤེས་དེ་གཞི་གནས་ཀྱི་ཡེ་ཤེས་དེ་ངོ་འཕྲོད་དེ་མངོན་དུ་གྱུར་ཡོང་དུས་འབྲས་བུའི་ཡེ་ཤེས་མངོན་དུ་གྱུར་པ་རེད། དེ་དུས་གཞི་འབྲས་དབྱེར་མེད་སླེབས་དགོས་དང་དེ་ཡོང་ཡ་ལ་ལམ་གྱིས་སྦྱང་དགོས་ཡོད་རེད། ད་ལྟ་འདི་ཡང་ས་ར་ཧ་གི་གསུང་གཅིག་གི་ནང་ལ་ཡང་། གདོད་ནས་དག་པ་ནམ་མཁའི་རང་བཞིན་ལ། སྤང་དང་ཐོབ་པའི་དངོས་པོ་འགའ་ཡང་མེད། ཡིད་ལ་བྱར་མེད་ཕྱག་རྒྱ་ཆེན་པོ་ནས། འབྲས་བུ་གང་དུ་མཐོང་བ་མ་བྱེད་ཅིག། དོ་ཧ་ནང་དུ། གདོད་ནས་དག་པ་ནམ་མཁའི་རང་བཞིན་ལ། དཔེ་དེ་ནམ་མཁའ་རང་ལ་བཞག་འདུག་བ། གདོད་ནས་དག་པ་ཟེར་ཏེ་ངོ་བོ་ཀ་ནས་དག་པ་གཉིས་གཅིག་པ་རེད། གདོད་ནས་དག་པ། གཤིས་ནས་དག་བསྡད་པ་དེ་འདྲ་གི་ཅིག་གདོད་ནས་དག་པའི་ནམ་མཁའ། གདོད་ནས་དག་པ་དཔེར་ན་ནམ་མཁའ་ལ་ཁ་སང་ཞུས་པ་ལྟར་དུ་གཙང་བཙོག་བཟང་ངན་ཚང་མ་དེ་ནམ་མཁའ་ལ་བརྟེན་གྱི་ཡོད་རེད་དེ། ཡིན་ན་ཡང་དེ་དག་གིས་ནམ་མཁའ་ལ་གོས་ཡོད་མ་རེད། དེ་དང་འདྲ་བར་འཁོར་འདས་ཕན་གནོད་བདེ་སྡུག་གི་མཚན་མ་མཐའ་དག་རེད། དག་པའི་སེམས་ཀྱི་གཤིས་ཀྱི་རྩལ་རེད་དེ། ཡིན་ན་ཡང་དེ་དག་གི་སྐྱོན་གྱིས་སེམས་ཀྱི་གཤིས་ལ་གོས་ཡོད་མ་རེད། མ་གོས་པའི་རྒྱུ་མཚན་ག་རེ་ཟེར་ན། དེ་དག་སྐྱོན་དེ་དག་དྲི་མ་མཐའ་དག་མ་གྲུབ་པའི་ཆ་ནས་རེད། གལ་ཏེ་དེ་དག་དྲི་མ་དེ་དག་གདོད་ནས་གྲུབ་པ། སྡོད་ལུགས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ་ཡོད་ན་ད་གོས་སྲིད་ཀྱི་རེད། ཡིན་ནའང་ཁོ་གློ་བུར་བ་རེད། བྲལ་རུང་གི་ཚུལ་དུ་བསྡད་བསྡད་པ་ཡིན་དུས་སེམས་ཀྱི་གཤིས་ལ་གོས་མེད་པ་ཡིན་དུས་གདོད་ནས་དག་པ་ཟེར་ཡ་ཚིག་འདི་ཁོ་དོན་དག་ཅིག་ཤེས་ནས་འགྲེལ་པ་རྒྱག་དགོས་ཀྱི་འདུག་མ་གཏོགས་སྤྱིར་བཏང་གདོད་ནས་དག་པ་རེད་ཟེར་ཁོ་མིག་གདངས་བསྡད་བསྡད་པ་ཡིན་ན་འགྲིག་དང་འགྲིག་གི་རེད་ན་དེ་ང་ཚོར་གང་ཕན་གྱི་མི་འདུག་བ། དེ་ཕན་པ་ཡོད་མ་རེད། སྟོང་པ་རེད། སྤྲོས་བྲལ་རེད། ལྷུན་གྲུབ་རེད། རང་གྲོལ་རེད། གཅེར་གྲོལ་རེད་ཟེར་ལབ་བསྡད་པ་ཡིན་ན་ཡང་དེ་ཕན་ཐོགས་མི་འདུག་བ། ཐ་སྙད་ཙམ་ཞིག་གིས། དོན་གྱི་ཐོག་ནས་ཤེས་ནས་གདོད་ནས་དག་པ་ཟེར་བཤད་ཡོང་དུས་སེམས་ལ་སྤོབས་པ་འདྲ་ཞིག་སླེབས་ཡོང་། ཡ་བསམ་བསམ་འདྲ་བོ། ད་དེ་རེད་འདུག་བ། གནས་ལུགས་ཁོ་རང་དངོས་གནས་དེ་དེ་རེད་འདུག་བ་བསམ་པའི་སེམས་ཀྱི་གཏིང་ནས་ངེས་ཤེས་ཁོ་ཐག་ཆོད་པ་ཞིག་སླེབས་ཡོང་དུས། དེ་ནས་སྤོབས་པ་སླེབས། སྤོབས་པ་སླེབས་ཡོང་དུས་སྤོབས་པ་དེ་ཡིས་གདེང་ཞིག་སྐྱེས། གདེང་དེ་སྐྱེས་ཡོང་དུས་འཇིགས་སྐྲག་མེད་པ། ཡ་ང་མེད་པ། བག་ཚ་བ་མེད་པ། རྐྱེན་ག་འདྲ་ཞིག་བྱུང་ན་ཡང་དང་དུ་ལེན་ཆོག་ཆོག་ཨའུ་བསམ་བསམ་འདྲ་བོ། འདི་གིས་ང་ལ་འཇིགས་སྐྲག་ཡོང་གི་རེད་ད་བསམ་བསམ། ཨའུ་འདི་གིས་ང་ལ་ཕན་པ་ཅིག་ཡོང་གི་རེད་ད། འདི་གིས་ང་ལ་གནོད་པ་ཅིག་ཡོང་གི་རེད་བསམ་པོ་ཕན་གནོད་ཀྱི་འཛིན་པ་དེ་མེད་ཡོང་དུས། རྐྱེན་གང་དང་གང་བྱུང་ན་ཡང་དེ་ལ་གདོང་ལེན་བྱེད་ཐུབ་པ། གདོང་ལེན་བྱས་པ་ཙམ་མ་ཡིན་པར་རྐྱེན་དེ་དང་དེ་ལམ་གྱི་གྲོགས་སུ་ཚུར་བསྒྱུར་ཐུབ་པ་ཅིག་ཡོང་ཐུབ་ན། གདོད་ནས་དག་པ་ཤེས་པའི་འབྲས་བུ་དེ་རེད། དེ་ལ་བརྟེན་ནས་གདོད་ནས་དག་པ་ནམ་མཁའི་རང་བཞིན་ལ། སྤང་དང་ཐོབ་པའི་དངོས་པོ་འགའ་ཡང་མེད། སྤང་ཐོབ་ཡོད་མ་རེད། སྤང་བྱ་སྤོང་བྱེད་མེད། ཐོབ་བྱ་ཐོབ་བྱེད་མེད། བགྲོད་བྱ་བགྲོད་བྱེད་མེད། གནས་ལུགས་ཀྱི་སྟེང་ལ་དེ་འདྲ་ཡིན་དུས་སྤང་དང་ཐོབ་པའི་དངོས་པོ་འགའ་ཡང་མེད། དེ་ལ་བརྟེན་ནས་ཡིད་ལ་བྱར་མེད་ཕྱག་རྒྱ་ཆེན་པོ་ནི། ཕྱག་རྒྱ་ཆེན་པོ་ཟེར་ཡ་དེ་ཡིད་ལ་བྱར་མེད་པ། ཕྱག་ཆེན་སྨོན་ལམ་ནང་ལ་ཡིད་བྱེད་བྲལ་བ་འདི་ནི། སེང་གེ་བརྗོད་པ་ཡིད་བྱེད་བྲལ་བ་འདི་ནི། ཡིད་ལ་བྱེད་པ་དང་བྲལ་བ་ཟེར་ཡ་དེ་འདི་རེད། ཡིད་བྱེད་བྲལ་བ་འདི་ནི་ཕྱག་རྒྱ་ཆེ། མཐའ་དང་བྲལ་བ་དབུ་མ་ཆེན་པོ་ཡིན། འདི་ནི་ཀུན་འདུས་རྫོགས་ཆེན་ཞེས་ཀྱང་བྱ། ཐ་སྙད་མང་པོ་ཡོད་རེད། ཡིན་ན་ཡང་གནས་ལུགས་ཀྱི་སྟེང་ལ་སླེབས་ཐུབ་ན་གཅིག་ཤེས་ཀུན་དོན་རྟོགས་པའི་གདེང་ཐོབ་ཤོག་ཕྱག་རྒྱ་ཆེན་པོ་གཅིག་གི་གནས་ལུགས་རྟོགས་ཐུབ་ན། རྫོགས་ཆེན་གྱི་གནད་ཡང་དེ་ནང་ལ་འདུས་པ་རེད། དབུ་མ་ཆེན་པོའི་གནད་ཡང་དེ་ནང་འདུས་པ་རེད། དབུ་མ་ཆེན་པོའི་གི་གནད་དེ་ཚུལ་བཞིན་དུ་རྟོགས་ཐུབ་ན། ད་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོའི་གི་གནད་དེ་ཡང་དེ་ནང་དུ་ཚུད་ནས་འགྲོ་རང་རྡོལ་དུ་འགྲོ་གི་རེད། དེ་མིན་ན་ལྟ་བ་ཐོག་ནས་ང་དང་ཆོས་ཟེར་ལབ་བསྡད་པ་ཡིན་ན། དེ་ནས་ཁྱད་མཚར་ཞིག་འདུག་བ། རྫོགས་ཆེན། རྫོགས་པ་ཆེན་པོ་རྟོགས། ཕྱག་རྒྱ་ཆེན་པོ་མ་རྟོགས་ལྷག་བསྡད་པ་འདྲ། ཕྱག་རྒྱ་ཆེན་པོ་རྟོགས། རྫོགས་པ་ཆེན་པོ་རྟོགས་མ་ཐུབ་ཕ་གི་ལྷག་སོང་བ་ལྟ་བུ་དེ་འདྲ་མ་ཡིན་པ། གཅིག་ཤེས་ཀུན་དོན་རྟོགས་པའི་གདེང་ཐོབ་ཤོག་ཟེར་ཡ་དེ། དེར་བརྟེན་ནས་ཡིད་ལ་བྱར་མེད་ཕྱག་རྒྱ་ཆེན་པོ་ནི། འབྲས་བུ་གང་དུའང་འདོར་བར་མ་བྱེད་ཅིག་འབྲས་བུ་གང་དུའང་འདོང་བར་མ་བྱེད་ཅིག་གཞན་ལ་རེ་དགོས་མ་རེད། འགྲོ་ས་ཡོད་མ་རེད། གཞན་ལ་རེ་དགོས་ཡ་ཡོད་མ་རེད། ངོ་རང་ཐོག་ཏུ་འཕྲོད། ཐག་གཅིག་ཐོག་ཏུ་གཅོད། སྒོམ་གྲོལ་ཐོག་ཏུ་གནས་ཐུབ་ན་བཅའ་ཐུབ་ན། དེ་ད་འགྲིག་ཚར་བ་རེད། དང་པོ་ཐག་བཅད་དགོས་ཀྱི་འདུག་བ། ལྟ་བ་ཐོག་ནས་ཐག་གཅིག་ཐོག་ཏུ་ཆོད། ཐག་ཆོད་པ་ལ་བརྟེན་ནས་དེ་ནས་སྒོམ་དགོས་པ་རེད། ལྟ་བ་དེ་སེམས་རྒྱུད་ལ་ཚུར་རྒྱག་ཡོང་དུས་སྒོམ་ཡོང་དུས་ཐག་གཅིག་ཐོག་ཏུ་ཆོད། སྒོམ་གྲོགས་ཐོག་ཏུ་བཅའ། ངོ་རང་ཐོག་ཏུ་འཕྲོད། ལྟ་བ་གི་ཐོག་ནས་ཐག་བཅད། ཐག་གཅིག་ཐོག་ཏུ་ཆོད། ངོ་རང་ཐོག་ཏུ་འཕྲོད། ངོ་ད་ག་རང་ལ་འཕྲོད། ལྟ་བའི་ཐག་བཅད་པའི་དོན་དེ་རང་ལ་ངོ་རང་ཐོག་ཏུ་འཕྲོད། དེ་འཕྲོད་པས་ཨ་ནི་སྒོམ་གྲོགས་ཐོག་ཏུ་བཅའ་བ། ཐག་ཆོད་པ་གསུམ། ལྟ་བའི་ཐག་བཅད། སྒོམ་པའི་གི་ཐག་གཅོད། ངོ་ཤེས་པའི་ཐག་ཆོད་པ་གསུམ། འོ་ད་དེ་འདྲ་གི་དེ་རྫོགས་ཆེན་སྐད་ཆ་རེད། འོ་དེ་ཡིན་དུས་འོ་དེ་འདྲ་ཅིག་གི་ཐོག་ནས་ད་གསུངས་ཡོང་དུས་བསྐལ་པ་འཁོར་བས་སྒྲིབ་པར་མི་ནུས་སོ་གསུངས་པ་རེད་ཤག། དཔེར་ན་ནམ་མཁའ་སྟོང་པར་ཐ་སྙད་རབ་བཏགས་ཀྱང་། ནམ་མཁའ་ལ་ནི་འདི་འདྲར་བརྗོད་དུ་མེད། དེ་བཞིན་རང་སེམས་འོད་གསལ་བརྗོད་གྱུར་ཀྱང་། བརྗོད་པས་འདི་འདྲར་གྲུབ་ཅིང་ཐ་སྙད་གདགས་གཞི་མེད། ད་འདིའི་སྐབས་སུ་ག་རེ་གསུངས་པ་རེད་ཟེར་ན། འདིའི་སྐབས་སུ་གསུངས་ཡ་དེ། དག་པའི་འོད་གསལ། མ་དག་པའི་འོད་གསལ། དག་པའི་འོད་གསལ་ཟེར་གཉིས་བྱས། མ་དག་པའི་འོད་གསལ་ཟེར་བའི་སྐབས་སུ་ལ་འོད་གསལ་དེ་གློ་བུར་གྱི་དྲི་མ་སྒྲིབ་པའི་གནས་སྐབས་ལ་མ་དག་པའི་འོད་གསལ་ཐ་སྙད་བརྒྱབ། སྒྲིབ་པ་ལས་གྲོལ་བའི་སྐབས་སུ་དག་པའི་འོད་གསལ། དེ་གལ་ཆེན་པོ་རེད། ཚིག་དེ་བེད་སྤྱོད་བཏང་ཡ་དེ། རེད་བ། འོད་གསལ་ཁོ་རང་གི་ངོས་ནས་དག་མ་དག་སྐད་ཆ་བཤད་ཀྱི་ཡོད་མ་རེད། འོད་གསལ་ཁོ་རང་དེ་འོད་གསལ་འགྲོ་འོང་མེད་པར་འཆར་བའི་སྐབས་སུ་ལ་ཁོ་སོ་སོ་སྐྱེ་བོའི་གནས་སྐབས་ཡིན་ན་འདྲ། བྱང་སེམས་འཕགས་པའི་གནས་སྐབས་ཡིན་ན་འདྲ། སངས་རྒྱས་འཕགས་པའི་གནས་སྐབས་ཡིན་ན་འདྲ། གནས་སྐབས་གང་གི་སྐབས་སུ་ཡང་སེམས་ཀྱི་རང་བཞིན་འོད་གསལ་དག་པ་དེ་ཁོ་འཕོ་འགྱུར་མེད་པ། འོད་གསལ་བྲི་གང་མེད་པ། འོད་གསལ་སྒྲིབ་གཡོགས་མེད་པ་ཅིག་གི་ཐོག་ནས་ཤར་བསྡད་པ་ཅིག་རེད་མ་གཏོགས་འོད་གསལ་ཁོ་རང་གི་ངོ་བོ་ལ་དག་དང་མ་དག་གི་སྐད་ཆ་ཡོད་མ་རེད། ཡིན་ན་ཡང་དེ་ངོ་འཕྲོད་མ་འཕྲོད་སྐད་ཆ་ཡོང་དགོས་ཀྱི་རེད་བ། དཔེར་ན་ལམ་སྦྱང་ཡོང་དུས་བླ་མའི་མན་ངག་ལ་བརྟེན་ནས་སྒོམ་བརྒྱབ། སྒོམ་རྒྱག་ཡོང་དུས་དེ་ནས་ཅུང་ཟད་ངོ་འཕྲོད་པ། དང་པོ་ངོ་མ་འཕྲོད་པའི་སྐབས། མ་དག་པའི་གནས་སྐབས། ཅུང་ཟད་ངོ་འཕྲོད་པ་དེ་མ་དག་ལ་དག་པའི་གནས་སྐབས། དེ་ནས་མཐར་ཕྱིན་པ་ངོ་འཕྲོད་པའི་སྐབས་སུ་ཤིན་ཏུ་དག་པ་ཟེར་ནས་དེ་ཚང་མ་ཡོང་གི་རེད། རྒྱུད་བླ་མ་ནང་ལ་མ་དག་མ་དག་དག་པ་དང་ཤིན་ཏུ་རྣམ་དག་གོ་རིམ་བཞིན། སེམས་ཅན་བྱང་ཆུབ་སེམས་དཔའ་དང་དེ་བཞིན་གཤེགས་པའི་གནས་སྐབས་སོ་ཟེར། གནས་སྐབས་གསུམ། སེམས་ཅན་གྱི་གནས་སྐབས། བྱང་ཆུབ་སེམས་དཔའི་གནས་སྐབས། སངས་རྒྱས་འཕགས་པའི་གནས་སྐབས་སུ་གསུམ་ཡོད་རེད། དེ་ག་རེ་བྱས་ནས་དབྱེ་བ་ཕྱེ་བ་རེད་ཟེར་ན། སེམས་ཀྱི་རང་བཞིན་གྱི་གནས་ལུགས་ལ་ཁོ་གསལ་དང་མ་གསལ་དག་དང་མ་དག་གི་སྐད་ཆ་མ་རེད། འོ་ན་ག་རེ་ཟེར་ན། ཅུང་མ་རྟོགས་པའི་གནས་སྐབས་ལ་སོ་སོ་སྐྱེ་བོའམ་སེམས་ཅན། ཅུང་ཟད་རྟོགས་པ་རྣམས་ལ་བྱང་ཆུབ་སེམས་དཔའ། ཤིན་ཏུ་དག་པར་མཐོང་བ་ལ་སངས་རྒྱས་འཕགས་པ་ཟེར་ནས་གནས་སྐབས་ཀྱི་ཐོག་ནས་ཁྱད་པར་ཕྱེ་བ་ལྟར་དུ། འོད་གསལ་ཁོ་རང་གི་ངོས་ནས་དག་དང་མ་དག་གི་སྐྱོན་ཚད་མས་མ་གོས་ན་ཡང་། ལམ་སྦྱངས་པ་པོའི་གང་ཟག་གིས་གནས་སྐབས་ལ་བརྟེན་ནས་འགྲོ་དགོས་ཀྱི་ཡོད་པ་ཡིན་དུས། ད་ལྟ་གཉིས་འཛིན་གཟུང་འཛིན་འཁྲུལ་པའི་དྲི་མས་སྒྲིབ་པའི་གནས་སྐབས་ལ་མ་དག་པའི་གི་འོད་གསལ་ཆགས་བསྡད་པ་རེད། ག་ཟེར་ན་འོད་གསལ་མཐོང་གི་ཡོད་མ་རེད། རང་ལ་ཡོད་པའི་རང་ཆས་ཀྱི་ཡོན་ཏན་རང་ཆས་ཀྱི་འོད་གསལ་དེ་རང་ལ་ཡོད་ཀྱང་ཡོད་པར་ངོ་མ་ཤེས་པ། རྨོངས་པ་དབང་གིས། དེ་ལ་བརྟེན་ནས་ཡོད་པར་ཧ་མ་གོ་ཡོང་དུས་ད་འཁྲུལ་བསྡད་པ་རེད། ཇི་ལྟར་དབུལ་པོའི་གི་ཁྱིམ་གྱི་ནང་དུ་ས་ཡི་འོག་ཏུ་རིན་པོ་ཆེ་གི་གཏེར་ཡོད་ཀྱང་། གཏེར་ཡོད་པ་མ་ཤེས་པའི་དབང་གིས་རང་གི་ཁྱིམ་འོག་ཏུ་གཏེར་ཡོད་པ་མ་ཤེས་པའི་དབང་གིས་དབུལ་བའི་སྡུག་བསྔལ་མྱོང་དགོས་པ། ཟག་བཅས་ཀྱི་མངོན་ཤེས་ཕྲ་མོ་ཡོད་མཁན་གཅིག་གིས་ཁྱིམ་གྱི་འོག་ཏུ་གཏེར་ཡོད་པ་མཐོང་ནས། ཨོ་ཁྱོད་དབུལ་བའི་སྡུག་བསྔལ་མྱོང་དགོས་ཡ་མི་འདུག་ཁྱོད་རང་གི་ཁྱིམ་གྱི་ས་ཡི་འོག་ཏུ་རིན་པོ་ཆེ་ཡི་གཏེར་འདུག་ས་བྲུས་དང་རིན་པོ་ཆེ་གི་གཏེར་རྙེད་ཀྱི་རེད། རྙེད་ན་བཙོང་ཆོག་གི་རེད། དེ་ལ་བརྟེན་ནས་དངུལ་ཐོབ་ཀྱི་རེད། ཁྱོད་དབུལ་བའི་སྡུག་བསྔལ་སེལ་སོང་ང་། དེ་ལྟར་བྱས་པས་དབུལ་བའི་སྡུག་བསྔལ་སེལ་བ་ལྟར་དུ། རང་ལ་ཡོད་པའི་རང་ཆས་ཀྱི་སེམས་ཀྱི་དབྱིངས་ཀྱི་འོད་གསལ་དེ་རང་ལ་ཡོད་པ་མ་ཤེས། མ་ཤེས་ཡོང་དུས་བླ་མ་བསྟེན། དགེ་བའི་བཤེས་གཉེན་བསྟེན་ཏེ་དེ་ཡི་གདམས་ངག་གིས་རང་ལ་ཡོད་པའི་རང་ཆས་ཀྱི་ཡེ་ཤེས་སེམས་ཀྱི་རང་བཞིན་འོད་གསལ་དེ་མཐོང་བས། རྨོངས་པའི་དྲི་མ་མཐའ་དག་ལས་གྲོལ་བ། ད་དེ་ཚོ་ཚང་མ་རྒྱུད་བླ་མའི་ནང་ལ་ཡང་དཔེ་དང་དཔེ་ཅན་གྱི་ཚུལ་དུ་གསལ་པོ་བཤད་ཡོད་རེད། སངས་རྒྱས་དཔེ་ངན་སྦྲང་རྩི་སྦྲང་མ་ལ། སྦྲུལ་ལ་སྙིང་པོ་མི་གཙང་ནང་ན་གསེར། ཟེར་ཡག་གི་དཔེ་དགུ་ལ་སོགས་པ་གི་དེ་ཚོ་ཚང་མ་གི་ད་དེ་མཚོན་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ལྟར་དེ་འདྲ་དེ་ལྟ་བུའི་གི་ཚུལ་གྱིས་ད་ལྟ་འདིའི་སྐབས་སུ་ལ་ད་ཅིག་གི་ཡིད་ལ་བྱར་མེད་ཟེར་ཡག་དེ་ཕྱག་རྒྱ་ཆེན་པོ་དེ་ཡིད་ལ་བྱར་མེད་པ། ཡིད་ལ་སྒོམ་དུ་མེད་པ་རེད། ཡིན་ན་ཡང་དག་པའི་སེམས་ཁོ་རང་ལ་སེམས་ཁོ་རང་ངོ་བོ་ལ་དག་དང་མ་དག་གི་དབྱེ་བ་གཉིས་ཡོད་མ་རེད་དེ། རྟོགས་དང་མ་རྟོགས་ཀྱི་དབང་གིས་དག་དང་ཅུང་ཟད་མ་དག་པ། ཅུང་ཟད་མ་དག་པ་ཤིན་ཏུ་དག་པ་ཟེར་ཡ་གཅིག་ཡོད་རེད། ཡང་མིན་ན་མ་དག་པ་མ་དག་ལ་དག་པ། ཤིན་ཏུ་དག་པ་གནས་སྐབས་ཡོང་གི་ཆོག་གི་རེད། དེ་འདྲ་ཡིན་དུས་ད་ལྟ་འདི་དག་པའི་འོད་གསལ་ཟེར་ཡ་དེ། སྒྲ་ཡི་མཚན་མས་མ་གོས་པ། རྗོད་བྱེད་ཀྱི་མཚན་མས་མ་གོས་པ། རྗོད་བྱེད་མཚན་མས་མ་གོས་པ། རྟོག་པའི་མཚན་མས་མ་གོས་པ་དེ་བཤད་དེ། ད་འདི་སྐབས་སུ་ད་དོན་དག་ངོ་མ་དེ་དག་པའི་འོད་གསལ་དེ་སྒྲ་དང་རྟོག་པའི་གི། སྒྲ་དང་རྟོག་པ་བརྗོད་པ་ལ་སོགས་པའི་གི་མཚན་མས་མ་གོས་པ་དེ་བཤད་ཀྱི་འདུག་དཔེར་ན་ནམ་མཁའ་སྟོང་པ་ཟེར་ཐ་སྙད་བཏགས་ཀྱི་ཡོད་རེད། ད་ཚིག་གི་འགྲེལ་བཤད་དེ་རེད་འདུག་བ། དཔེར་ན་ནམ་མཁའ་སྟོང་པ་ཐ་སྙད་རབ་བཏགས་ཀྱང་། ནམ་མཁའ་སྟོང་པ་རེད། ནམ་མཁའ་མཐའ་དབུས་ཡོད་མ་རེད། ཕྱོགས་དང་ཆ་ཡོད་མ་རེད་ཟེར་ནས་འགྲེལ་བཤད་རྒྱག་གི་རེད། ཡིན་ན་ཡང་ནམ་མཁའ་ལ་ནི་འདི་འདྲ་བརྗོད་དུ་མེད། དེ་ཇི་ཙམ་ཅིག་ནམ་མཁའི་མཚན་ཉིད་བརྗོད་པ་ལ། ནམ་མཁའ་ལ་ཕྱོགས་དང་ཆ་མེད་པ་མཐའ་དབུས་མེད་པ་རེད་ཟེར་ནས་ནམ་མཁའི་གི་མཚན་ཉིད་བརྗོད་པའི་ཚུལ་བྱས་ཀྱང་། དེའི་བརྗོད་ཚུལ་དེ་གིས་ནམ་མཁའ་རང་གི་ཁོ་རང་གི་བབ། ནམ་མཁའི་བབ་དང་ནམ་མཁའི་གཤིས་ལུགས་དེ། དེ་ལྟ་བུའི་གི་འགྲེལ་བཤད་དེ་གིས། དེ་གི་མཚན་ཉིད་བརྗོད་པ་དེ་གིས་ནམ་མཁའ་ལ་གོས་ཐུབ་ཀྱི་མ་རེད། ནམ་མཁའ་ལ་མཐའ་ཡིས་གོས་ཡོད་མ་རེད། དྲི་མས་གོས་ཡོད་མ་རེད་ཟེར་ནས་མ་གོས་པའི་ཚུལ་སྐྱོན་བཤད་པ་དང་། མཐའ་ཡོད་མ་རེད། དབུས་རེད། ཕྱོགས་དང་ཆ་ཡོད་མ་རེད། ཡངས་པ་རེད། གུ་ཡངས་པ་རེད། རྒྱ་ཆེ་བ་རེད་ཟེར་ནས་ཡོན་ཏན་གྱི་ཕྱོགས་ནས་བཤད་ནས་སྐྱོན་གྱི་ཆ་ནས། ཡོན་ཏན་གྱི་ཆ་གཉིས་ཀ་ནས་ཇི་ཙམ་ཞིག་ནམ་མཁའི་མཚན་ཉིད་བརྗོད་པར་བྱས་ན་ཡང་། དེ་དག་སྐྱོན་གྱི་མཚན་མས་ནམ་མཁའ་ལ་མ་གོས་པ་ལྟར་དུ། ད་དཔེ་དེ་བྱས། དེ་བཞིན་རང་སེམས་འོད་གསལ་བརྗོད་གྱུར་ཀྱང་། རང་གི་སེམས་དེ་འོད་གསལ་རེད་ཟེར་ཡང་འདྲ་བོ། སྐྱེ་འགག་འགྲོ་འོང་དང་བྲལ་བ་རེད་ཟེར་ཡང་འདྲ་བོ། མཐའ་ཡི་དྲི་མས་མ་གོས་པ་རེད་ཟེར་ཡང་འདྲ་བོ། འོ། དེ་ག་ནང་བཞིན་གྱི་ཅིག་བཟང་རྟོག་དང་ངན་རྟོག་གཉིས་ཀ་གིས་མ་གོས་པ་རེད་ཟེར་ག་ཚོད་ཅིག་བཤད་བསྡད་པ་ཡིན་ན་ཡང་། རང་སེམས་འོད་གསལ་ལ་གོས་ཐུབ་ཀྱི་མ་རེད། ཐ་སྙད་དེ་འཇུག་ཐུབ་ཀྱི་མ་རེད་གསུང་བ་རེད། འཇུག་ཐུབ་མ་རེད། གོས་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས། ནམ་མཁའ་སྟོང་པ་ཐ་སྙད་བརྗོད་པས་འདི་འདྲ་གྲུབ་ཅེས་ཐ་སྙད་གདགས་གཞི་མེད་ཟེར། གདགས་གཞི་དོན་ལ་མ་གྲུབ་པ་རེད། འོ། བརྗོད་པས་འདི་འདྲ་ཟེར་ཐ་སྙད་གདགས་གཞི་མེད། དེ་ལྟར་སེམས་ཀྱི་རང་བཞིན་གདོད་ནས་ནམ་མཁའ་འདྲ། ཆོས་རྣམས་མ་ལུས་དེ་རུ་མ་འདུས་མེད། ད་ཚིག་རྐང་གཉིས་དེ་ག་རེ་སྟོན་པ་རེད་ཟེར་ན། འོ། ཆོས་ཐམས་ཅད་སེམས་སུ་ངོ་སྤྲོད། སེམས་སྟོང་པ་ལ་ངོ་སྤྲོད། འོ། སྟོང་པ་དེ་སྤྲོས་བྲལ་ལ་ངོ་སྤྲོད་པ་གསུམ་དེ་བསྟན་པ་རེད་འདི་སྐབས་སུ། འོ། ཆོས་རྣམས་ཐམས་ཅད་སེམས་སུ་ངོ་སྤྲོད་པ། འོ། སེམས་དེ་སྟོང་པ་ལ་ངོ་འཕྲོད་པ། ངོ་སྤྲོད་པ། སྟོང་པ་དེ་དེ་ནི་སྤྲོས་བྲལ་རེད། ཆོས་རྣམས་སེམས། སེམས་སྟོང་པ། སྟོང་པ་སྤྲོས་བྲལ་དུ་ངོ་སྟོན་པ་རེད་དོ། དེ་ལྟར་སེམས་ཀྱི་རང་བཞིན་གདོད་ནས་ནམ་མཁའ་འདྲ། གདོད་ནས་ནམ་མཁའ་འདྲ་བ་རེད། སྐྱེ་འགག་འགྲོ་འོང་དང་བྲལ་བ་སྐྱོན་ཡོན་གྱིས་མ་གོས་པ་ནམ་མཁའ་འདྲ་བ་རེད། ཆོས་རྣམས་མ་ལུས་དེ་རུ་མ་འདུས་མེད། ཆོས་ཐམས་ཅད་དེ་ཡི་ནང་དུ་འདུས་ཏེ་ཡོད་རེད་གསུང་བ་རེད། ད་དེ་བྱེད་དུས་ལྟ་བ་སྔོན་དུ་སོང་། ད་ལྟ་འདིའི་སྐབས་ནས་བཤད་པ་ཡིན་ན། ཆོས་རྣམས་སེམས། སེམས་སྟོང་པ། སྟོང་པ་སྤྲོས་བྲལ་ཟེར་ཡ་དེ་དང་པོ་ལྟ་བའི་སྒྲོ་འདོགས་ཆོད་དགོས་འདུག་བ། དེ་མ་གཏོགས་དེ་ག་ས་ཆོས་རྣམས་སེམས་རེད། སེམས་སྟོང་པ་རེད། སྟོང་པ་སྤྲོས་བྲལ་ཟེར་ན་ཕན་ཐོགས་གང་ཡང་མི་འདུག་ཤེས་མཁན་གྱི་དོན་དག་གང་ཡོད་མ་རེད་ལ། ཉན་མཁན་གྱི་དེ་ལ་དོན་དག་གང་ཡང་མི་འདུག་བ། ཡིན་ན་ད་དེ་ལ་དང་པོ་ལྟ་བའི་གི་ངོ་འཕྲོད། དེ་ནས་སྒོམ་པའི་གི་ངང་སྐྱོང་ནས་བསྡད་ཡོང་དུས། དེ་ནས་དང་པོ་སྣང་བ་ཐམས་ཅད་སེམས་སུ་ངོ་འཕྲོད། སེམས་དེ་ཡང་སྟོང་ཉིད་སྐྱེ་འགག་འགྲོ་འོང་དང་བྲལ་བ་ལ་ངོ་འཕྲོད། སྐྱེ་འགག་འགྲོ་འོང་དང་བྲལ་བ་ཟེར་ཡ་དེ་ཡང་སྐྱེ་བ་འགག་པ་འགྲོ་བ་འོང་བའི་གི་མཚན་མས་མ་གོས་པ། སྤྲོས་པ་དང་བྲལ་བ་ཤེས་ཡོང་དུས་སྤྲོས་བྲལ་དུ་ངོ་འཕྲོད་པ། འོ་དེ་འདྲའི་བྱས་ནས་སྦྱངས་པའི་ཡོན་ཏན་གྱི་རྩལ་དེ་ཇེ་མཐོ་ཇེ་མཐོ་ཇེ་མཐོ་སླེབས་ཡོང་དུས་དེ་ནས་ཤེས་ཡོང་བ་རེད། དེའི་སྔོན་དུ་ལྟ་བ་འགྲོ་དགོས་པ་རེད། དབུ་མ་སྐབས་སུ་རེད་བ། ཡང་དག་པའི་ལྟ་བ་སྔོན་དུ་འགྲོ་དགོས་ཀྱི་འདུག་བ། སྙིང་རྗེ་སྐྱེ་ཡ་ལ། སེམས་ཅན་ཐམས་ཅད་ལ་ཚད་མེད་པའི་སྙིང་རྗེ་སྐྱེ་ཡ་ལ་ཡང་དག་པའི་ལྟ་བ་སྔོན་དུ་འགྲོ་ནས་སྙིང་རྗེ་སྐྱེ་དགོས་ཀྱི་རེད་མ་གཏོགས། ཡང་དག་པའི་ལྟ་བ་སྔོན་དུ་མ་སོང་ན་སྙིང་རྗེ་སྐྱེ་གི་མ་རེད་བ། དེ་དཔེ་ཆ་དབུ་མ་ལྟ་མྱོང་མཁན་ཅིག་ཡིན་ན་ཡང་ཤེས་ཀྱི་རེད་བ། འོ། དེ་ཡིན་པ། ཡང་དག་པའི་ལྟ་བ་སྔོན་དུ་སོང་ནས། སེམས་ཅན་རང་བཞིན་གྱིས་བདེན་པར་མ་གྲུབ་པ། ཉོན་མོངས་པ་རང་བཞིན་གྱིས་བདེན་པར་མ་གྲུབ་པ། དེ་དག་འཁོར་བ་འཁོར་ཚུལ་རང་བཞིན་གྱིས་མ་གྲུབ་པ། དེ་དག་གི་ཚུལ་ལ་དཔྱད་པ་བྱས་ཡོང་དུས། དེ་དག་གི་རྒྱུད་ལ་ཡོད་པའི་ལས་དང་ཉོན་མོངས་པ་ཡང་རང་བཞིན་གྱིས་མ་གྲུབ་པ། དེས་བསྐྱེད་པའི་སྡུག་བསྔལ་ཡང་རང་བཞིན་གྱིས་མ་གྲུབ་པ། མ་གྲུབ་བཞིན་དུ་དེ་ལྟར་མ་རྟོགས་པའི་དབང་གིས་འཁོར་བ་འཁོར་བ་ཤེས་ཡོང་དུས། དེ་ལྟ་བུའི་ཡང་དག་པའི་ལྟ་བ་སྔོན་དུ་སོང་ནས་དེའི་སྟོབས་ཀྱིས་སྙིང་རྗེ་མེད་པ་ཅིག་ལ་ཡོད་པར་འཛིན་ནས་འཁྲུལ་བཞག་ད་དོན་མེད་པའི་འཁོར་བ་ལ་འཁོར་བསྡད་ཀྱི་འདུག་དོན་མེད་པར་འཁྲུལ་འདུག་བསམ་ཡོང་དུས། ཡང་དག་པའི་ལྟ་བ་རྣམ་པར་དག་པའི་གི་དེ་ནས་སྙིང་རྗེ་ཚད་མེད་པ་རྒྱུད་ལ་སྐྱེ་ཐུབ་ཀྱི་འདུག་བ། དེ་ལྟར་མིན་ན་ཡང་དག་པའི་ལྟ་བ་སྔོན་དུ་མ་སོང་ན་སྙིང་རྗེ་ཟེར་ན་སྙིང་རྗེ་དེ་རང་མཚན་པ་རེད། དེ་དགོས་པ་ཟེར་གང་མི་འདུག་བ། སྡུག་བསྔལ་རང་བཞིན་ཉིད་ཀྱིས་གྲུབ་པ། དེ་དག་གི་ལུས་སེམས་སྟེང་དུ་ཡོད་པའི་སྡུག་བསྔལ་རང་བཞིན་ཉིད་ཀྱིས་གྲུབ་པ་དང་སྡུག་བསྔལ་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་ན། དེ་ལ་སྙིང་རྗེ་ཞེས་པའི་སྙིང་རྗེ་གིས་ཕན་ཐོགས་ཀྱི་མ་རེད་བ། སྙིང་རྗེ་ནས་བརྗེ་གོ་ཆོད་པ་ཅིག་དགོས་ཀྱི་ཡོད་རེད། ག་རེ་བརྗེ་གོ་ཆོད་པ་རེད་ཟེར་ན། ད་གཏོང་ལེན་གྱི་དམིགས་པ་ལ་སོགས་པ་དང་། འོ་དེ་འདྲ་གི་ཐོག་ནས་བྱང་ཆུབ་སེམས་དཔའི་གི་ད་བདག་བས་ཀྱང་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་བློ་དེ་སེམས་ཅན་གྲངས་མང་བ། དེ་དག་གི་རྒྱུད་ཀྱི་སྡུག་བསྔལ་ཡང་གྲངས་མང་བ། དེ་ལ་བརྟེན་ནས་རང་གི་སྡུག་བསྔལ་ཡལ་བར་དོར། རང་གི་བདེ་བ་ཡལ་བར་དོར་ནས་གཞན་གྱི་སྡུག་བསྔལ་སེལ་བ་དང་གཞན་གྱི་བདེ་བ་སྒྲུབ་པ་ལ་ཆེད་དུ་གཉེར་དགོས་རེད་ཟེར་ནས་སྤྱོད་འཇུག་བསམ་གཏན་ལེའུ་ནང་ལ་ཡང་བདག་གཞན་མཉམ་བརྗེ་གི་དམིགས་རྣམ་དེ་ཚོ་ཚང་མ་བཤད་ཡ་དེ་ཡང་དག་པའི་ལྟ་བ་སྔོན་དུ་འགྲོ་བ་སྔོན་དུ་སོང་ནས་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་དགོས་ཀྱི་རེད། དེ་ལ་བརྟེན་ནས་མདོ་སྡུད་པའི་ནང་ལ་ཡང་སྦྱིན་པ་སྦྱིན་པ་སྔོན་དུ་འགྲོ་བའི་ཤེས་རབ་སྟེ། ཚུལ་ཁྲིམས་བཟོད་པ་བསམ་གཏན་ཚོགས་ཀྱང་དེ་བཞིན་ནོ་ཟེར། སངས་རྒྱས་ཀྱིས་གསུངས་ཡོང་དུས་སྦྱིན་པ་སྦྱིན་པའི་སྔོན་དུ་འགྲོ་བའི་ཤེས་རབ་སྟེ་ཟེར་བའི་སྐབས་སུ་སྦྱིན་པའི་སྔོན་དུ་ཤེས་རབ་འགྲོ་དགོས་པ། ཚུལ་ཁྲིམས་ཀྱི་སྔོན་དུ་ཤེས་རབ་འགྲོ་དགོས་པ། བཟོད་པ་དང་བརྩོན་འགྲུས་དང་བསམ་གཏན་ལ་སོགས་པའི་སྔོན་དུ་ཤེས་རབ་སོང་ནས་ཤེས་རབ་ཀྱི་སྟོབས་ཀྱིས་སྦྱིན་པའི་ཕར་ཕྱིན། ཤེས་རབ་ཀྱི་སྟོབས་ཀྱིས་ཚུལ་ཁྲིམས་དང་བཟོད་པ་ལ་སོགས་པ་ཕ་རོལ་ཏུ་ཕྱིན་པའི་གི་ལམ་གྱི་ཡོན་ཏན་ལ་སྐྱེ་དགོས་ཀྱི་རེད། དེ་ལྟར་མ་ཡིན་ན་ཤེས་རབ་ཀྱི་སྟོབས་ཀྱིས་རྩིས་མ་ཟིན་ན་ཡང་དག་པའི་ལྟ་བ་སྔོན་དུ་མ་སོང་ན། སྦྱིན་པ་དེ་ཚོ་སྤྲད་དེ་ཐབས་ཀྱི་ཆ་ཐམས་ཅད་དེ་དངོས་དང་བརྒྱུད་ནས་ཕ་རོལ་ཏུ་ཕྱིན་པའི་གྲས་ལ་འགྲོ་ཐུབ་ཀྱི་མ་རེད་ཟེར་ནས། རྣམ་པར་དག་པའི་ཤེས་རབ་ལྟ་བ་རྣམ་དག་སྔོན་དུ་སོང་ནས་དེ་ཡི་སྟོབས་ཀྱིས་ཐབས་ཀྱི་རིམ་པ་ཐམས་ཅད་ཡང་འདྲེན་ནས་དེ་དག་གི་ཉམས་ལེན་དེ་གིས་དངོས་དང་བརྒྱུད་ནས་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་གི་རེད། དེ་ལྟར་ཤེས་རབ་རྣམ་པར་དག་པ་སྔོན་དུ་མ་སོང་ནས་ཐབས་ཀྱི་རིམ་པ་ལ་ཇི་ཙམ་བརྩོན་ན་ཡང་དེ་དག་ལམ་ཉམས་སུ་ལེན་ན་ཡང་ཐོབ་བྱ་རྣམ་མཁྱེན་ཐོབ་ཀྱི་མ་རེད་ལ། གང་ཡིན་ཞེ་ན་དེ་དག་རྣམ་མཁྱེན་གྱི་དངོས་རྒྱུ་མ་ཡིན་པའི་ཕྱིར་ཟེར་ཏེ། རྣམ་མཁྱེན་གྱི་དངོས་རྒྱུ་དེ་ཤེས་རབ་ཡིན་པ་སྟོན་ཡོང་གི་འདུག་བ། དེ་དང་འདྲ་བར་ད་ལྟ་འདིའི་སྐབས་སུ་ལ་ཡང་། དེ་ལྟར་སེམས་ཀྱི་རང་བཞིན་གདོད་ནས་ནམ་མཁའ་འདྲ་ཟེར་བའི་སྐབས་སུ་གདོད་ནས་ནམ་མཁའ་དང་འདྲ་བ་ཟེར་ཡ་དེ་རྣམ་པར་དག་པའི་གི་ལྟ་བ་སྔོན་དུ་སོང་ནས་དེ་ནས་སྒོམ་པ་དེ་ཡི་རྗེས་སུ་འགྲོ་ཡོང་བ་རེད། དེ་ཡི་མཐའ་ལ་ལྟ་སྒོམ་ཟུང་འཇུག་གི་ཐོག་ནས་ཉམས་སུ་ལེན་ཡོང་རེད་འདུག་བ། དཔལ་སྤྲུལ་རིན་པོ་ཆེ་གི་ཚིག་གསུམ་གནད་བརྡེག་གི་ནང་ལ། ལྟ་བའི་ངོ་འཕྲོད་ཀྱང་གསལ་པོ་ཡོད་རེད། ཚིག་གསུམ་གནད་བརྡེག་གི་ནང་། འགྲེལ་པ་ནང་། ལྟ་བའི་ངོ་འཕྲོད་ཀྱང་། སྒོམ་པའི་ངང་མ་འཁྱོངས་པར། ལུས་ན། འཁྲུལ་འབྱམས་ཐ་མལ་དུ་ཤོར་ནས། རྣམ་རྟོག་རང་རྒྱུད་པའི་འཁོར་བར་འཆིང་ཞིང་། ལྟ་བའི་ངོ་འཕྲོད་ཀྱང་ཟེར་བའི་སྐབས་སུ་ལ་ལྟ་བ་རྣམ་དག་སྔོན་དུ་འགྲོ་དགོས་པ་དེ་སྟོན། འཕྲོད་ཀྱང་ཞེས་པའི་ཚིག་དེ། ལྟ་བ་དེ་སྒོམ་དང་འབྲེལ་དགོས་པ་བཤད། ལྟ་སྒོམ་སོ་སོར་སོང་ན་ལྟ་བ་ཙམ་གྱིས་ཕན་མི་ཐོགས་པ་བཤད་ཡོང་ལ། ལྟ་བའི་ངོ་འཕྲོད་ཀྱང་ཞེས་པའི་ཚིག་དེ་སྤྱིར་ལྟ་བ་སྔོན་དུ་འགྲོ་དགོས་པ་དེ་གལ་ཆེན་པོ་ཡིན་པ་སྟོན། ཡིན་ན་ཡང་ལྟ་བའི་ངོ་འཕྲོད་ཀྱང་སྒོམ་པའི་ངང་མ་འཁྱོངས་ན་ཟེར་བཤད་ཡོང་དུས་ལྟ་སྒོམ་དེ་ལྷན་ཅིག་ཏུ་འགྲོ་མ་ཐུབ་ན། སྒོམ་དང་བྲལ་བའི་ལྟ་བ་ཁོ་ན་ལ་བརྩོན་ན། འཁྲུལ་འབྱམས་ཐ་མལ་དུ་འགྲོ་གི་རེད། སྙིང་རྗེ་སྒོམ་ན་ཡང་སྙིང་རྗེ་རང་མཚན་པ་སྒོམ་གི་རེད། བྱམས་པ་སྒོམ་ན་ཡང་བྱམས་པ་རང་མཚན་པ་སྒོམ་གི་རེད། དགའ་བ་སྒོམ་ན་ཡང་དགའ་བ་རང་མཚན་པ་སྒོམ་ཡོང་གི་རེད། ཏིང་ངེ་འཛིན་ཞིག་སྒོམ་པ་ཡིན་ན་ཏིང་ངེ་འཛིན་རང་མཚན་པ་སྒོམ་ཡོང་གི་རེད། དེ་འདྲའི་གི་རང་གི་མཚན་ཉིད་ཀྱིས་གྲུབ་པའམ། བདེན་པར་གྲུབ་པའི་རང་མཚན་རང་གི་མཚན་ཉིད་ཀྱིས་གྲུབ་པའི་བྱམས་པ་དང་སྙིང་རྗེ་ལ་སོགས་པ་སྒོམ་ན། ལྟ་བ་སྟོང་པ་ཉིད་ཀྱི་རྩིས་མ་ཟིན་པ་དེ་ཡི་རྒྱས་མ་ཐེབས་པའི་གི་སྒོམ་པའི་གི་ལྟ་བ་ལ་ཕར་རྒྱས་ཐུབ་མ་ཐུབ་ན་འཁྲུལ་འབྱམས་ཐ་མལ་དུ་ཤོར། འཁྲུལ་འབྱམས་ཐ་མལ་དུ་ཤོར་ན། རྣམ་རྟོག་རང་རྒྱུད་པའི་འཁོར་བར་འཆིང་ཞིང་། རྣམ་རྟོག་རང་རྒྱུད་པ་ཆགས་འགྲོ་བ། བྱམས་པ་དེ་རྣམ་རྟོག་རང་རྒྱུད་པ་ཆགས་སོང་བ། སྙིང་རྗེ་ཡང་རྣམ་རྟོག་རང་རྒྱུད་པ་ཆགས་སོང་བ། དགའ་བ་དེ་ཡང་རྣམ་རྟོག་རང་རྒྱུད་པ་ཆགས་སོང་། རྣམ་རྟོག་རང་རྒྱུད་པར་སོང་བ་ཡིན་ན་འཁོར་བར་འཆིང་ཞིང་། ད་དེ་རེད། དེ་ཚིག་གསུམ་གནད་བརྡེག་ནང་ལ་དཔེ་གསལ་པོ་གསུངས་ཡོད་རེད། དེའི་དོན་དག་དེ་བསམ་བློ་བཏང་ཡོང་དུས། སྒོམ་རྣམ་དག་གི་སྔོན་དུ་ལྟ་བ་རྣམ་དག་དགོས་པ། ལྟ་བ་རྣམ་དག་དེ་ཡང་སྒོམ་རྣམ་དག་གིས་རྒྱས་བཏབ་ནས་ལྟ་སྒོམ་ལྷན་ཅིག་ཏུ་འགྲོ་དགོས་པ། དེ་མ་སོང་ན་ལྟ་བ་སྒོམ་པ་ཡ་བྲལ་དུ་སོང་ན། འཁྲུལ་འབྱམས་ཐ་མལ་དུ་ཤོར་ནས་ཉམས་ལེན་གང་བྱས་པ་དེ་འཁོར་རྒྱུ་ལ་འགྲོ་བ་མ་གཏོགས་ཐམས་ཅད་མཁྱེན་པའི་རྒྱུར་འགྲོ་གི་མ་རེད། གང་སྒོམ་བརྒྱབ་པ་ཡིན་ན་ཏིང་ངེ་འཛིན་གྱི་སྒོམ་པ་ཡིན་ན་རྣམ་རྟོག་རང་རྒྱུད་པ་ཆགས་འགྲོ་གི་རེད། རྣམ་རྟོག་རང་རྒྱུད་པའི་གི་སྒོམ་དང་རྣམ་རྟོག་རང་རྒྱུད་པའི་གི་ལྟ་བ་དེ་འཁོར་བ་ལ་འཆིང་གི་རེད་མ་གཏོགས་འཁོར་བ་ལས་གྲོལ་བའི་ཚུལ་ཡོད་མ་རེད་ཅེས་གསུངས་པ། ཨོ་དེ་འདྲ་པོ་བྱས་ན་འདི་སྐབས་སུ་ལ་ཡང་། དེ་རེད་སོང་ན་ག་རེ་ད། རྣམ་རྟོག་རང་རྒྱུད་པའི་གི་འཆིང་སོང་ན་ཆོས་དང་རང་རྒྱུད་སོ་སོར་སོང་བ། ཆོས་དང་རང་རྒྱུད་སོ་སོར་སོང་བ། ཆོས་འདི་ན་བཞག་གང་ཟག་འདི་ན་བཞག་ད། སྟ་རེ་དང་ཤིང་སྡོང་གཉིས་མཉམ་དུ་བཞག་བཞག་པ་ལྟ་བུ་ཆགས་སོང་བ། ད་སྟ་རེ་གིས་ཤིང་སྡོང་བཅད་དགོས་ན་སྟ་རེ་དེ་ཚོ་ཡར་ལེན་ནས་ཤིང་སྡོང་གཏུབ་དགོས་པ་མ་གཏོགས་སྟ་རེ་ཁོ་རང་ཡར་མཆོངས་ནས་ཤིང་སྡོང་གཏུབ་གི་མ་རེད་བ། བྱེད་རྩོལ་ལ་བརྟེན་དགོས་ཀྱི་འདུག་བ། དེ་འདྲ་ཡིན་དུས་ཆོས་དང་རང་རྒྱུད་སོ་སོར་སོང་བ་རེད། ཆོས་དང་རང་རྒྱུད་སོ་སོ་ལ་སོང་བ་ཡིན་ན། ད་ཐ་མལ་པ་རེད། ཐ་མལ་པ་ཟེར་ཡ་དེ། སོ་སོ་སྐྱེ་བོ་རྣམ་རྟོག་རང་རྒྱུད་པའི་གི་བཅིངས་བསྡད་པའི་སོ་སོ་སྐྱེ་བོ་གཉིས་འཛིན་ཅན་གྱི་གཉིས་འཛིན་རྒྱུད་ལྡན་གྱི་ གང་ཟག་ཅིག་ཆགས་སོང་བ་རེད། དེ་རྣལ་འབྱོར་པ་མ་རེད། ཐ་མལ་པ་རེད། རྣལ་འབྱོར་པ་ཟེར་ཡ་དེ་དེ་ལྟ་བུ་ཞིག་དགོས་ཀྱི་འདུག་བ། ལྟ་བ་དང་སྒོམ་པ་ལྷན་དུ་འགྲོགས་ནས། དེ་འདྲ་ཡིན་དུས་ད་ཐ་མལ་པ་དང་ཁྱད་མེད་པར་འགྲོ་གི་རེད། དཔལ་སྤྲུལ་རིན་པོ་ཆེ། ཆོས་དང་རང་རྒྱུད་སོ་སོར་སོང་བས། ཐ་མལ་པ་དང་ཁྱད་མེད་པར་འགྱུར་བས། མི་སྒོམ་ངང་བཞག་ཆེན་པོ་དང་འབྲལ་བ་མེད་པར་གནས་པར་བྱའོ་གསུངས་པ་རེད། ད་ད་ལྟ་མི་སྒོམ་ཟེར་འདི་རེད་བ། ད་ལྟ་འདི་སྐབས་སུ་ལ་སེམས་ཀྱི་རང་བཞིན་གདོད་ནས་ནམ་མཁའ་ལ་འདྲ་ཟེར་ཡག་གི་འདི་ནང་ན་གནས་ཐུབ་ན་མི་སྒོམ་ངང་བཞག་ཆེན་པོ་ཆགས་བསྡད་ཡོད་རེད། མི་སྒོམ་ངང་བཞག་ཆེན་པོ་དང་ནམ་ཡང་མེད། ཚིག་གསུམ་གནད་བརྡེག་གི་ནང་ལོགས་ལ་ཡ་དཔེ་ཆ་མང་པོ་ཅིག་གི་ནང་ད་ལྟ་དེ་ཞུ་དགོས་ཀྱི་འདུག་མི་སྒོམ་རང་བཞག་ཆེན་པོ་ཟེར། རང་ང་རང་། བའོ་ཞ་ག་བཞག་ཟེར་མཁན་ཅིག་བྲིས་ཤག་དཔེ་ཆ་མང་པོ་ན་འདུག་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་སྐུ་མྱ་ངན་ལས་མ་འདས་ཀྱི་གོང་ལ་བལ་ཡུལ་ད་ལྟ་ཞེ་ཆེན་དགོན་པ་ལ་ཕྱི་ལོགས་ཀྱི་དེ་གཟིམ་ཆུང་ནང་ལ་བཞུགས་བསྡད་པའི་སྐབས་ཅིག་ལ་ཚིག་གསུམ་གནད་བརྡེག་དེ་བཀའ་ཁྲིད་གནང་སོང་། ང་དང་ཁ་ཤས་ཤིག་ཡོད། དེ་གནང་ཚར་ནས་ད་སྐལ་པ་བཟང་པོ་ཅིག་ལ་ཡ་དེ་ཕྱག་དཔེ་དེ་ཁྲིད་ཚར་དུས་ཕྱག་དཔེ་དེ་ང་ལ་གནང་བྱུང་། གསོལ་རས་གནང་བྱུང་། ད་ལྟ་ཡང་ཡོད། དེ་ལ་ཡང་འདུག་སེ་ཡི་གེ་བསྐྱོན་ནས་འདི་རང་བཞག་མ་རེད། ངང་བཞག་ཟེར་ནས་ལབ་དགོས་ཀྱི་འདུག་འདི་ཡི་གེ་ནོར་སོང་འདུག་དེ་འདྲ་ཟེར་བཀའ་གནང་སོང་། རང་བཞག་ཟེར་ན་ཚིག་དེ་ལ་ནུས་པ་ཞེ་དྲག་ཡོད་མ་རེད། ངང་བཞག་ཟེར་ན་ཚིག་དེ་ནུས་པ་ཆེན་པོ་ཡོད་རེད། ངང་ང་ངང་བྲིས་དགོས་ཀྱི་རེད། དེ་འདྲ་ཟེར་བཀའ་གནང་མྱོང་ཡོད། དེ་ད་ལྟ་ཡང་དྲན་གྱི་འདུག་ག་རེ་རེད་ཟེར་ན་རང་བཞག་ཟེར་ན་དང་པོ་མ་བཞག་པ་བྱས། དེ་ནས་ཡང་གཉེན་པོ་དང་ཐབས་ལ་བརྟེན་ནས་ཡང་ཕར་རང་སོར་བཞག་པ་ཅིག་ལ་ཡང་གོ་དགོས་རེད། ངང་གིས་བཞག་པ་ཟེར་ཡ་དེ་ཉིན་མཚན་ལྟོས་མེད་དུ། ཆད་པ་མེད་པ། རྒྱུན་ཆད་པ་མེད་པ། རྐྱེན་ལ་མ་ལྟོས་པ། དུས་དང་རྣམ་པ་ཀུན་ཏུ་དེ་ལས་ལུས་དེ་ལས་མི་འདའ་བ། ངག་དེ་ལས་མི་འདའ་བ། ཡིད་དེ་ལས་མི་འདའ་བ་ཅིག་གི་ནང་ལ་གནས་ཐུབ་ན་ངང་གིས་བཞག་པ་ཟེར་དུས་འབད་རྩོལ་ལ་མ་ལྟོས་པ། རྐྱེན་ལ་མ་ལྟོས་པ། གཉེན་པོ་ལ་མ་ལྟོས་པ། འགྲོ་འདུག་སྤྱོད་ལམ་ཐམས་ཅད་ཀྱི་དེའི་ངང་ནས་འབྱམས་སོང་བ་ཅིག་ལ་ངང་གིས་བཞག་པ་ཟེར་ནས་ངང་ང་ངང་རེད་ཟེར་ནས་གསུངས་སོང་། དེ་ད་ལྟ་སེམས་ལ་ཡོད། ཡིན་ན་ཡང་དཔེ་ཆ་ནང་ལ་ད་ལྟ་མང་ཆེ་བ་ལ་རང་ང་རང་རང་བྲིས་བཞག་ན་ནིང་ང་ཚོ་རྙིང་མ་མཁན་པོ་ཁ་ཤས་ཅིག་འབྲུག་ལ་ཐུག་སོང་། ཨེ་དེ་འདྲས་གསུངས་སོང་ཟེར་ལབ་ཡིན་ཏེ་ཁ་ཡ་ཞེ་དྲག་བྱས་མ་སོང་ང་ལ། ངས་སྐྱག་རྫུན་བཤད་རེད་བསམ་ཡིན་ས་རེད། ད་སྐྱག་རྫུན་བཤད་རེད་བསམ་དཔེ་ཆ་བལྟས་ན་ཡང་དེ་ད་ཁྱེད་རང་བྲིས་རེད་ཟེར་གྱི་རེད་བ། དེ་ནས་གཡུག་བཞག་ད་བྱེད་པ་མིན། ད་རང་བཞག་ཡིན་ན་འདྲ་ངང་བཞག་ཡིན་ན་འདྲ་དེ་ལ་ཞེ་དྲག་རྣལ་འབྱོར་པ་ལ་ཁྱད་མེད་ན་དེ་འགྲིག་བསྡད་པ་རེད་འདུག་ཡིན་ན་ཡང་སྐྱབས་རྗེ་རྡོ་རྗེ་འཆང་ཆེན་པོ་མཆོག་ལ་ཁྱད་པར་ཡོད་ནས་དེ་འདྲ་ཞིག་གསུངས་སོང་། དེ་འདྲ་ཡིན་དུས་ད་ལྟ་འདིའི་སྐབས་སུ་ལ་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་པ་ལྟར་དུ། མི་སྒོམ་ངང་བཞག་ཆེན་པོ་དང་ནམ་ཡང་མི་འབྲལ་བར་བྱའོ་ཟེར་ཡ་དེ་ངང་བཞག་ཆུ་བོ་རྒྱུན་གྱི་རྣལ་འབྱོར་ལ་བརྩོན་དགོས་རེད། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པའི། ཟབ་གསང་ཟབ་གསང་རྣལ་འབྱོར་ཆེན་པོ་ཡོན་ཏན་གསུམ་ཡོད་རེད་གསུང་གི་འདུག་བ། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ་ཟབ་པའི་ཡོན་ཏན། གསང་བའི་ཡོན་ཏན། རྣལ་འབྱོར་ཆེན་པོའི་ཉམས་ལེན། དེ་གསུམ་གྱི་ཡོན་ཏན་ནང་ལ་གནས་དགོས་རེད། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། དབྱེར་མེད་ཐུགས་ཀྱི་ཐིག་ལེ་རོ་གཅིག་ཤོག་ང་ཚོ་ཚོགས་པ་གྲོལ་རན་དུས་དེ་འདོན་གྱི་ཡོད་པ། སྣང་གྲགས་རིག་གསུམ་དེ། ཡང་མགོ་ལ་འདོན་ན་ཏོག་ཙམ་མ་འགྲིག་དེ་ངས་བཟོ་རེ་ཞིག་ཡོད་རེད་བ། དེ་གཞུག་ལ་ཚོགས་པ་གྲོལ་རན་དུས་དེ་འདོན་བཞག་གི་འདུག་ཡོད་རེད། དེ་དོན་དག་དེ་ག་རེ་ཟེར་ན་དོན་དག་དེ་ཆེན་པོ་ཞིག་ཡོད་རེད། ད་འགྲོ་རན་རེད་བ། ཚོགས་པ་ནང་ལ་བསྡད་དུས་ཏིང་ངེ་འཛིན་རེ་ཞིག་སྒོམ། ད་སྐྱབས་འགྲོ་སེམས་བསྐྱེད་བདག་བསྐྱེད་མདུན་བསྐྱེད་བུམ་བསྐྱེད་ལ་སོགས་པ་ཚང་མ་སྒོམ། བདག་མདུན་དབྱེར་མེད་དེ་ཚོ་སྒོམ། ད་དེ་འདྲ་བྱེད་དུས་དམིགས་པ་འདྲ་ཅིག་ཁོ་གཏད་བསྡད་ཀྱི་ཡོད་རེད། ད་འགྲོ་དུས་ཙམ་པ་ལ་ཉིན་གུང་འདྲ་བོ་ཡིན་ན་ད་ཁ་ལག་ཟེར་དང་པོ་དེ་ཁ་ལག་དེ་ཐབ་ཚང་ནང་ལ་སླེབས་ཚར་རེད་སེམས་པ། ཐབ་ཚང་ནང་ལ་སླེབས་ཚར་རེད། ཧ་ཡང་ནང་ལ་སླེབས་ཚར་རེད། ཕོར་པ་ནང་ལ་སླེབས་ཚར་རེད། ཁྲག་ཁོག་ཟེར་དུས་དེ་རེད་ཁ་ད་ཁ་ལག་ཟེར་ནས་སླེབས་ཚར་རེད་བ། དེ་འདྲ་ཞིག་ཚོགས་པ་གྲོལ་འགྲོ་དུས་ཡང་མིན་ན་ནི་སེམས་པ་དེ་གསང་སྤྱོད་ནང་ལ་སླེབས་ཡོད་རེད། ཁོ་གཅིན་པ་བཏང་འགྲོ་བ་རེད་བ། དེ་འདྲ་ཡིན་དུས་སེམས་དེ་ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ནང་ལ་སླེབས་ཐུབ་ཡ་མེད་རེད་བ། དེ་ཡིན་དུས་ད་དེ་ཐབས་ཀྱི་རིམ་པ་དེ་ནས་ཁྱེད་རང་ཚོ་ཚོགས་པ་གྲོལ་རན་དུས་དེ་འདོན་ཨ་ཟེར་ལབ་ཡིན་དུས་འགྲོ་རན་ཁ་དེ་ལ་ཡ་གསལ་ཅིག་བཏབ་བྱས་ནས་ཟབ་གསང་རྣལ་འབྱོར་ཆེན་པོ་ཉམས་ལེན་ཟེར་དུས་དེ་ནས་ཆབ་གསང་ནང་ལ་འགྲོ་ན་ཡང་ཟབ་གསང་རྣལ་འབྱོར་ཆེན་པོ། ཐབ་ཚང་ནང་ལ་འགྲོ་ན་ཡང་ཟབ་གསང་རྣལ་འབྱོར་ཆེན་པོ་རེད་འདུག་བ། ཚོང་ཁང་ནང་ལ་འགྲོ་ན་ཡང་ཟབ་གསང་རྣལ་འབྱོར་ཆེན་པོ་ཆགས་བསྡད་དུས། འདི་ཉམས་ལེན་ཆགས་དུས་དེ་ནས་རྣལ་འབྱོར་ཆེན་པོ་ཟེར་མིང་བཏགས་པ་རེད། རྣལ་འབྱོར་ཆེན་པོ་ཟེར་དུས་རྣལ་འབྱོར་ཆུང་ཆུང་ཅིག་ཡང་ཡོད་རེད་བ། རྣལ་འབྱོར་ཆུང་ཆུང་དེ་ག་རེད། འོ་སེམས་རྟོག་པའི་གཞན་དབང་དུ་འགྲོ་བ་དེ། དེ་ནས་རྣལ་འབྱོར་ཆུང་ཆུང་བྱས། འགྲོ་འདུག་སྤྱོད་ལམ་ཐམས་ཅད་དེ་རྣལ་འབྱོར་གྱི་ལམ་ལ་ཁྱེར་ཤེས་ན་རྣལ་འབྱོར་ཆེན་པོ། འོ་དེ་འདྲ་ཞིག་རེད་འདུག་དེ་འདྲ་ཡིན་དུས་ད་ལྟ་དཔལ་སྤྲུལ་རིན་པོ་ཆེས་གསུངས་པ་ནང་ལྟར་གྱི་ད་ལྟ་མི་སྒོམ་ངང་བཞག་ཆེན་པོ་དང་ནམ་ཡང་མི་འབྲལ་བར་བྱའོ་ཟེར་ཡ་དེ་ད་དེ་བཤད་ཐུབ་ན་ཆོས་རྣམས་མ་ལུས་དེ་རུ་མ་འདུ་མེད། ད་ཆོས་ཐམས་ཅད་དེ་ལ་འདུས་ཡོད་རེད་གསུངས་པ་རེད་ཤག་ལགས་སོ། ད་སྔ་དྲོའི་ཆོས་ཐུན་དེ་ཙམ་དུ་མཛད་པར་ཞུ།